ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་དཔེ་ཐུང་ཐུང་ཅིག་ཡིན་ར། ཨ་ནི་ང་རང་ཚོ་པེ་རིས་ཀྱི་མི་མང་ལ་ད་གསལ་བསྒྲགས་འདྲ་ཐུང་ཐུང་ཅིག་གསལ་བསྒྲགས། གསལ་བསྒྲགས་འདི་དཔེ་གལ་ཆེན་པོ་རེད་ཤག་ར། ད་ང་རང་ཚོ་གི་ད་པེ་རིས་ཀྱི་མི་མང་ཚང་མ་ལ་ད་ད་ལྟ་དུས་ཚོད་ལ་ང་ཚོ་གུང་སེང་དུས་ཚོད་ར། ཨ་ནི་ང་རང་ཚོ་ཀླད་པ་ག་བ་ག་ས་ལ་བཏང་མི་དགོས་པ་བྱས་ར། ལྷོད་ལྷོད་བྱས་ནང་ལ་བསྡད་ཆོས་འདྲ་བོ་བྱེད་ན་དེ་དགའ་གི་ར། ཨ་ནི་ཆོས་བྱེད་ན། སོ་སོ་ནང་ལོགས་ཡིན་ན་རེད། སྡེ་ཡིན་ན་རེད། ཚང་མ་ལ་པིས་ཞི་བདེ། སི་པེ་ཤ་ལི་སྤུ་གུ་ནི་བི་ཞི་བདེ་རག་ཡ་ཆེད་དུ་ར། ཁྱོད་རང་ཚོ་ཚང་མ་ལ་ད་དེ་སི་པེ་ཤལ་ཨ་ནའུན་སི་མེན་ཊི་ཡིན་ར། འདི་ཁ་ཚ་ནི་ད་མི་མང་ཆེ་ཧ་ད་གོ་གོ་རེད་བསམ་གི་འདུག་ར། ད་ཧ་མ་གོ་མཁན་དེ་ཚོ་ལ་ཡིན། ང་རང་ཚོ་གི་པེ་རིས་ལ་པོག་དུ་རི་ལ་ས་སྐྱ་གི་སྨོན་ལམ་དང་དབང་འདུག་ར། འདི་ག་འདྲ་རེད་ཤག་ལབ་ན། ཏ་རིག་ད་ལྟ་འདི་སྤྱི་ཟླ་7པ་གི་ད་རིང་ཏ་རིག་21རེད། 22 23 24 25 26 ཨོ་ཀེ། ཏ་རིག་26 27 28ས་སྐྱ་གི་སྨོན་ལམ་རེད་འདུག་ར། འདི་རྗེས་ལ་འདི་ཉི་མ་གསུམ་འདི་ཚར་བ་དང་། 29 30 31ཡོད། ཨ་ནི་ཕུར་པ་གི་དབང་བྱས་ར། ཕུར་པ་གི་སྒྲུབ་མཆོད་ཆེན་མོ། ཨོ་ཀེ། ཨ་ནི་ཁྱོད་རང་ཚོ་ཉི་མ་གསུམ་གསུམ་ཊོ་ཊལ་ཉི་མ་དྲུག་ཐམ་པ་འདུག་ཉི་མ་དྲུག་འདི། ཨེ་འདྲ་ཞིག་འདིར་ཞིག་ཨོ་ཀེ། ཨ་ནི་ཡ་ཧ་གོ་ད་མི་མང་ཆེ་བསམ་གྱི་རེད། ད་ང་སྤུ་གུ་བུ་སུ་དོག་པོ་ཆགས་ཀྱི་འདུག་འདི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཕ་འདྲེ་དཀའ་ལས་ཁག་པོ་ཆགས་ཀྱི་འདུག no། Just like last time ང་རང་ཚོ་གུ་རུ་འབུམ་ཚོགས་ལ་ཁྱོད་རང་ཚོ་དྲན་པ་ཡོད་ཀྱི་ར། ཕ་མ་འདི་ཚོ་ཨ་ནི་སྤུ་གུ་འདི་ཚོ་ཁོ་རང་ཚོ་གུར་ཁ་ཁ་ཡོད་ཨ། སི་པེ་ཤ་ལི་དེ་ག་རང་གཅིག་པ་གཅིག་སང་ཡང་འགོ་ནས་སི་ཊར་ཊི་རེད་ད་ལོ། ཁྱོད་རང་ཉི་མ་དྲུག་གི་གུ་རུ་འབུམ་ཚོགས་ལ་དེ་ཉི་མ་དྲུག་གི་ད་ལྟ་ས་སྐྱ་གི་སྨོན་ལམ་དང་ད་ཁྱོད་རང་ཚོ་དབང་སྐབས་སུ་ར། ཉི་མ་དྲུག་ཆ་ལ་སྤུ་གུ་ལྟ་ས་ཡོད་རེད། སྤུ་གུ་ཕ་གི་སྐྱ་ཆོག་རེད་ཁྱོད་རང་ཚོ། ཨ་ནི་བསྐྱར་དུ་ཁྱོད་རང་ཚོ་ཚང་མ་ཆེད་དུ་ར་ང་ཡང་སྤུ་གུ་ལྟ་མཁན་ང་རང་ཅག་རེད། ཨ་ནི་ཁྱོད་རང་ཚོ་སྤུ་གུ་གང་མང་མང་ཅིག་ཨ་ནི་ཕ་མ་དེ་ཚོ་སོ་སོ་སོ་ཆོས་བྱེད་ར། སྤུ་གུ་དེ་ཚོ་ང་ཚོ་རྩ་ལ་བཅོལ་ན་འགྲིག་གི་རེད། It's pure safe, okay? ཨ་ནི་དཔེ་སྐྱིད་པོ་ཡོད་རེད་ཁྱོད་རང་ཚོ་ལ། ཨ་ནི་ཁྱོད་རང་ཚོ་ཕ་མ་ཁ་ཤས་ཀྱིས་སྙིང་རྗེ་ཆི་རི་འགྲོ་དང་ཅོག་ལེ་འགྲོ་དང་ཟ་ཡ་འདྲ་འགྲིག་འདུག་ཡ། ཁྱི་ལེ་ན་ཡི་འགྲིག་གོ་ར་འདུག་ལོ་ང་ཚོ་ལ། གུ་རུབ་གུ་རུབ་ཁྱི་ལེ་ན་ང་ཚོ་སྤུ་གུ་ཚང་མར་སྤྲད་དགོས་རེད། ཨོ་ཀེ། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱེད། ཏ་རིག་26 27 28 29 30 31། ཨོ་ཀེ། ཉི་མ་དྲུག་ཉི་མ་དྲུག་ཐམ་པ། འདི་སྐོར་འདི་ལྟ་ཡ་དྲན་པ་བྱ་ཞིག་གོ། ཏ་རིག་26འདི་གཟའ་སྤེན་པ་རེད་ཤག་གཟའ་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ། ཨོ་ཀེ། ཉི་མ་དྲུག་དྲན་པ་མ་བརྗེད་རོགས་གནང་། ཨ་ནི་མི་གང་མང་མང་ཅིག་འདི་བི་ཌི་ཡོ་འདི་ཡིན་ན་ཐུང་ཐུང་དཔེ་ཡོད་རེད། ཝའི་རལ་བཏང་རོགས་གནང་། ཤེར་བྱེད་རོགས་གནང་། གལ་སྲིད་ཁྱོད་རང་ཚོ་རྒྱ་གར་བསྡད་འདོད་ན་སོ་སོ་སྤུན་ཀྱག་ཧྥ་རན་སི་ལ་བསྡད་མཁན་ཡིན་ན་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་འདི་བི་ཌི་ཡོ་འདི་དང་མེ་སེ་ཇི་འདི་ཚོ་ཨིན་སི་ཊ་གྷ་རམ་ཡིན་ན་ངས་ཁྱབ་བསྒྲགས་བྱེད་བཞག་ཡོད། ཡུ་ཊུབ་ཡིན་ན་ཁྱབ་བསྒྲགས་བྱེད་བཞག་ཡོད། གང་མང་མང་ཅིག་ཤེར་བྱེད་རོགས་གྱིས། ཨ་ནི་གཞན་པ་གི་གནས་ཚུལ་ག་རེ་གསར་པ་འདྲ་བོ་ཧ་གོ་ན་ཨ་ནི་ངས་ནེག་སི་ཁྱོད་ཚོ་ལ་ཨིན་སི་ཊ་གྷ་རམ་ཡིན་ན་རེད། ཡུ་ཊུབ་ཡིན་ན་རེད། ཚང་མ་ལ་ངས་བི་ཌི་ཡོ་ཐུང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 ་བཟོས་ནས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་ཆོག་པ་བྱེད་ར། ད་ལྟ་ང་རང་སྤུ་གུ་ལྟ་མཁན་ཅིག་ཡིན་ཚར་བའི་རྗེས་ལ་ང་སྤུ་གུ་ལྟ་ས་ག་ཅིག་སྐད་ཆ་ཚང་མ་ང་ཧ་གོ་གི་ར། གཞན་པ་ང་ད་ལྟ་ཞེ་དྲག་ཨེ་འདྲ་ཡག་པོ་གོ་ཚུགས་མ་སོང་ར། ངས་ཧ་གོ་ན་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་ཆོག་པ་བྱེད། ཚང་མ་ལོ་ལ་ཚེ་རིང་དགའ། བརྗེད་ཆོག་པ་བྱེད།